ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་བསྟན་མཛད་པའི། རྩ་བའི་བླ་མའི་ཞབས་ལ་ཕྱག་བགྱིའོ། སྐྱབས་མགོན་རྒྱལ་བའི་རྒྱལ་ཚབ་དྲུང་གོ་ཤྲི་སྐུ་ཡི་ཕྲེང་བ་12པ་རྒྱལ་ཚབ་དྲག་པོ་མི་འགྱུར་གོ་ཤྲི་མཆོག་དང་། སངས་རྒྱས་ཀརྨ་པའི་སྐུ་ཡི་གཅུང་སྲིང་དངོས་གྲུབ་དཔལ་འཛོམས་མཆོག་དང་། དེ་བཞིན་ད་ལྟ་གདན་ས་བཤད་སྒྲུབ་ཆོས་འཁོར་གླིང་གི་དེ་ནས་ངེས་དོན་སློབ་དཔོན་མཁན་པོ་སྐལ་བཟང་ཉི་མ་མཆོག་དང་། གདན་ས་ཆེན་པོ་ར་ལུང་དཔལ་ཆེན་ཆོས་གླིང་གི་ཚོགས་མཛད་ཆེན་མོ་ཤ་ར་མཐར་ཕྱིན་ཡབ་སྲས་དང་། དེ་བཞིན་དུ་བདག་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷག་དཀར། བཀའ་དྲིན་མཚུངས་ཟླ་མ་མཆིས་པའི་སྐྱབས་རྗེ་རྡོ་རྗེ་འཆང་གི་སྐུ་ཡི་གཅེན་པོ་ཚོགས་མཛད་ཡོན་ཏན་རྒྱ་མཚོ། དེ་བཞིན་རྒྱལ་ཡོངས་ཆོས་རྗེ་ཨ་མཆོག་རྟོགས་ལྡན་དང་། དེ་བཞིན་དེ་ནས་ད་ལྟ་སྐྱབས་རྗེ་ཟུར་རིན་པོ་ཆེ། མཆོག་སྤྲུལ་སྤྲུལ་སྐུ་དམ་ཆོས་རིན་པོ་ཆེ་དབུས་པའི་གི་དེ་ནས་ཚོགས་ག་ས་ནས་ཕེབས་པའི་གི་མཁན་སློབ་དགེ་བའི་བཤེས་གཉེན་མཁས་དབང་རྣམ་པ་དང་། དེ་ག་ནང་བཞིན་གྱི་དེ་ནས་ལུང་རྟོགས་བསྟན་པའི་མཛེས་རྒྱན་སྐྱབས་གནས་དགེ་འདུན་འདུས་པ་རྒྱ་མཚོ་ཡོངས་ལ་ད་རིང་གུས་པས་ཕུན་ཚོགས་ལྔ་ལྡན་གྱི་དུས་བཟང་འདི་ཉིད་ཀྱི་གོ་སྐབས་དང་བསྟུན་ནས་ད་ལྟ་རྣམ་པ་ཚོ་ཐམས་ཅད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དེ་ནས་བཞེས་པ་ལེགས་སོ་ཞེས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། དེ་ནས་ད་ལྟ་ད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ནས་ལོ་2500ལྷག་དེ་འདྲ་ཅིག་འགྲོ་གི་ཡོད་རེད། དེ་ཡིན་ན་ཡང་ཁོང་གི་གསུང་གི་མཛད་པ་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་དེ་ཉིད་མ་ཉམས་པ་ད་ནི་གོང་དུ་གོང་དུ་འཕེལ་བཞིན་དེ་འདྲའི་འཛམ་བུ་གླིང་གི་འདི་ཐོག་ལ་གནས་བསྡད་པ་དེ་ཡང་དེ་ནི་རྒྱུ་མཚན་ག་འདྲའི་སྟེང་ལ་བརྟེན་ནས་བྱུང་བ་རེད་ཟེར་ན། དེ་ནི་ང་རང་གི་བསམ་ན་ནི་གཙོ་བོ་དེ་ད་ལྟ་སངས་རྒྱས་འོད་སྲུང་ལ་སོགས་པའི་གི་དགྲ་བཅོམ་པ་འོད་སྲུང་ལ་སོགས་པའི་གི་ད་ཅིག་བཀའ་ཡི་གི་བསྡུ་བ་ཐེངས་མ་གསུམ་ལ་སོགས་པ་དེ་འདྲའི་ཅིག་གནང་ནས། དེའི་གི་གསུང་རབ་ཐམས་ཅད་དེ་དེ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཞེས་ཟེར་མཚན་གསོལ་ནས་ད་ལྟ་གི་བར་དུ་ལ་འཇིག་རྟེན་ཁམས་འདི་ལ་བཞུགས་བསྡད་པའི་གི་རྒྱུ་མཚན་དེ་ལ་བརྟེན་ནས། དེ་ནི་ད་ལྟ་མཁས་མཆོག་དབྱིག་གཉེན་གྱིས་སྟོན་པའི་བསྟན་པ་རྣམ་གཉིས་དང་། ལུང་དང་རྟོགས་པའི་བདག་ཉིད་དོར་ཟེར་བ་ནང་བཞིན་གྱི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་མ་ཉམས་གོང་འཕེལ་དུ་ད་བཞུགས་བཞིན་པ་འདི་ཡང་གཙོ་བོ་དེ་གསུང་གི་མཛད་པ་ལ་བརྟེན་ནས་ཡོང་བསྡད་པ་ཡིན་པ་དང་། དེ་མ་ཡིན་པའི་གི་དེ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་དཔེར་ན་ཆ་ཚང་བས་ན་ང་རང་ཚོ་སྒྲུབ་བརྒྱུད་ཤིང་རྟ་ཆེ་བརྒྱད་ཀྱི་དེ་ནི་གདམས་ངག་མ་ལུས་པ་ཡོངས་རྫོགས་དེ་བླ་མ་གོང་མ་རྣམས་ཀྱི་གི་དེ་ནི་ད་ལྟ་གཙོ་བོ་དེ་ཅིག་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལ་གཞི་བཞག་དེ་ལ་བརྟེན་ནས་དེ་ནི་སོ་སོ་གི་ཉམས་རྟོགས་པ་ཐོས་བསམ་སྒོམ་པའི་གི་ཤེས་རབ་ལ་བརྟེན་ནས་དེ་ནི་ད་ལྟ་ལྗགས་རྩོམ་གནང་བཞག་པ་ལ་སོགས་པའི་གི་ད་དེ་འདྲའི་གི་བསྟན་བཅོས་རིན་པོ་ཆེ་ལ་སོགས་པའི་གི་བསྟན་བཅོས་མང་པོ་ཅིག་བཞུགས་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་སངས་རྒྱས་ཀྱི་བསྟན་པ་དེ་ད་ལྟ་ཉི་མ་ཤར་བ་ནང་བཞིན་གནས་བསྡད་པ་ད་རྒྱུ་མཚན་དེ་འདྲ་ཅིག་ཡིན་དུས། དེ་ནི་ད་རིང་ཡང་ང་རང་ཚོ་ད་སྐྱབས་རྗེ་རྡོ་རྗེ་འཆང་གི་དེ་ནི་ད་ལྟ་གསུང་མཚན་བཟང་32ཀྱི་གྲངས་དང་ད་ཡོད་བསྡད་པའི་གི་གསུང་རབ་དེ་ད་རེས་ང་རང་ཚོ་འཇིག་རྟེན་གྱི་ཁམས་འདི་དེ་ནས་ཅིག་གསུང་རབ་ཕྱོགས་སྒྲིག་གནང་མཁན་གྱི་ད་རྣམ་པ་ནས་དེ་ནས་ད་ལྟ་ཕྱག་ལས་ཕུན་སུམ་ཚོགས་པར་ཅིག་བྱས་ནས་ད་རེས་འཇིག་རྟེན་གྱི་ཁམས་སུ་ལ་དེ་ནས་ཅིག་གསུང་རབ་སྒོ་འབྱེད་ཟེར་བའི་གི་ཉིན་མོ་ད་རེས་དབུ་ཚུགས་པ་ད་དེ་འདྲའི་ཅིག་བྱུང་བ་དེ། དེ་ནས་དཔེར་ན་སྐྱབས་རྗེ་རྡོ་རྗེ་འཆང་དེ་ང་རང་ཚོ་སྤྱིར་བཏང་གི་རྡོ་རྗེ་ཤ་ཁྲག་ལས་གྲུབ་པའི་གི་སྐུ་ལུས་དེ་དེ་ནས་ཅིག་ང་རང་ཚོ་ཅིག་གདུལ་བྱ་ཐུན་མོང་གི་སྣང་ངོ་ལ་ཅིག་མཆོད་འོས་ཀྱི་མི་ཡི་གི་སྤྱོད་ཡུལ་ལས་མ་གྱུར་པ་མཇལ་རྒྱུ་མེད་པ་དེ་འདྲ་ཅིག་རེད། དེ་ཡིན་ན་ཡང་ཁོང་གི་གསུང་གི་དེ་ནས་འཕྲིན་ལས་དེ་ཇི་སྲིད་ད་འཁོར་བ་མ་སྟོངས་ཀྱི་བར་དུ་དེ་སྲིད་ཀྱི་འགྲོ་དོན་རྒྱུན་མི་ཆད་པ་འབྱུང་བའི་གི་ད་སྒོ་ཁ་ཟེར་ན་འདྲ། མདོར་ན་ནི་དེ་གི་འཕྲིན་ལས་ཀྱི་དེ་ནི་སྒོ་འཕར་དེ་ད་ཁྱེད་རྣམ་པ་གི་བཀའ་དྲིན་ལ་བརྟེན་ནས་ དེ་ནས་བྱུང་བསྡད་པ་དེ་འདྲ་ཅིག་ཡིན་དུས། དེ་ནས་ང་རང་གི་ངོས་ནས་ཡིན་ན་ནི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་དང་རྩིས་ཆེན་པོ་ཅིག་དང་དེ་ག་ནང་བཞིན་གྱི་ཕུན་སུམ་ཚོགས་པའི་གི་བྱ་བ་ལེགས་པོ་ཅིག་རེད་བསམ་པ་འདྲ་བོ་ད་དེ་འདྲ་ཅིག་དེ་ནས་དྲན་བསྡད་ཀྱི་འདུག་དེ་ནས་ད་ལྟ་སྒྲུབ་པ་ཀརྨ་ལྷ་ཡི་བུ་གིས་གསུང་མཁན་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཅིག་གི་ད་རིང་གི་མཛད་པ་དེ་ཡིན་དེ་ནས་དབུ་ཚུགས་པ་རེད་མ་གཏོགས་པའི་གི་མཐའ་གྲུབ་པ་མ་རེད་གསུངས་པ་ནང་བཞིན་ཅིག་ད་གཙོ་བོ་དེ་དེ་ནས་ང་རང་ཚོ་གི་མ་འོངས་པ་ལ་རིན་པོ་ཆེ་གི་གསུང་རབ་དེ་ཚོ་དེ་ཅིག་འཛམ་བུ་གླིང་གི་ཡུལ་གྲུ་གི་ཁག་གི་ད་ཅིག་སྐད་རིགས་8་ལ་སོགས་པ་འདི་མདོར་ན་སྐད་རིགས་མང་པོ་གི་ཐོག་ལ་ཕར་ཅིག་བསྒྱུར་ཐུབ་པ་གི་ཅིག་ཕྱག་ལས་འདྲ་བོ་དང་། དེ་མ་ཡོང་ན་ཡང་དེ་ནི་དཔེར་ན་འཛམ་བུ་གླིང་གི་ཐོག་ལ་དཔེར་ན་ཅིག་སྐད་རིགས་ཆེན་པོ་དེང་སང་བེད་སྤྱོད་ཆེན་པོ་ཡོང་མཁན་གི་ད་དེ་འདྲའི་གི་ཅིག་སྐད་རིགས་ལ་ཕར་ཅིག་བསྒྱུར་ཐུབ་པ་བྱུང་སོང་བ་ཡིན་ན། དེ་ནི་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་འཛམ་བུ་གླིང་གི་ཕྱོགས་གྲུ་ཀུན་ཏུ་ཁྱབ་ཐུབ་པའི་གི་ད་འཕྲིན་ལས་ཀྱི་མཛད་སྒོ་འདྲ་བོ་དེ་དེ་འདྲའི་དེ་ག་ནང་བཞིན་གྱི་ང་རང་ཚོ་གི་སྤེལ་ཐུབ་པ་ཡིན་དུས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་འདྲ་བོ་ད་ང་རང་གི་དེ་འདྲའི་ཅིག་དྲན་བསྡད་ཀྱི་འདུག་དཔེར་ན་དེ་ནས་ད་ལྟ་སོག་རྒྱལ་རིན་པོ་ཆེ་གི་དེ་ནས་བོད་ཀྱི་གི་གཅེས་ཆོས་ཀྱི་རྣམ་གཞག་ཟེར་གྱི་དེབ་ཅིག་འདུག་དེ་ཚོ་ང་རང་གི་གོ་ཐོས་ལ་བལྟས་ན་ནི་དཔེར་ན་རྒྱལ་ཁབ་20་རྩ་ཡ་ཟིག་གི་དེ་ནས་སྐད་རིགས་ཐོག་ལ་དེ་འདྲའི་ཅིག་ཡོད་རེད་ཟེར་ནས་དེ་འདྲའི་ཅིག་གོ་སོང་། དཔེར་ན་རྒྱ་ནག་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཕལ་ཆེར་ཅིག་ནང་པ་ཟིག་ཡིན་ནས་བཟུང་སྟེ་ཁོང་གི་དེ་གི་དེ་ནས་གསུང་དེ་མ་བསྡུས་པ་མེད་བསྡད་པ། དེ་ལ་བརྟེན་ནས་ཅིག་སྐྱེ་བ་ཟེར་མཁན་དེ་ག་འདྲ་ཅིག་ཡོང་བསྡད་པ་ཡོད། འཆི་བ་ཟེར་མཁན་དེ་ག་འདྲ་ཅིག་ཡོང་བསྡད་པ་ཡོད་པ། དཔེར་ན་སྐྱེ་བ་དང་འཆི་བ་ཟེར་མཁན་དེ་འགོ་བཙུགས་པ་ལ་སོགས་པ་ད་མདོར་ན་འདི་གི་རྣམ་གཞག་དེ་ལ་བརྟེན་ནས་ཅིག་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ཡ་དང་དེ་ག་ནང་བཞིན་གྱི་ཅིག་ད་ག་རེ་ཟེར་གི་རེད། ཅིག་ནང་པ་སངས་རྒྱས་པས་ནས་གསུངས་པའི་གི་དེ་ནས་ད་ནི་བླང་དོར་གྱི་རྣམ་གཞག་དེ་ཚོ་ལ་དཔེ་མི་སྲིད་ཅིག་ད་ཉམས་སུ་ལེན་ཟེར་ན་འདྲ། མདོར་ན་ནི་ཅིག་ལག་ལེན་བསྟར་ཟེར་ན་འདྲ། དེ་འདྲ་གི་ཕན་ཐོགས་ཆེན་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་ང་རང་གི་དེ་འདྲ་ཅིག་མཐོང་སོང་། དེ་འདྲ་ཡིན་དུས་དེ་ནས་ན་ནིང་འདྲ་ཡིན་ན་ང་རང་གི་མཁན་པོ་ཤེས་རབ་ཕུན་ཚོགས་སྐུ་མདུན་ནས་རིན་པོ་ཆེ་གི་གསུང་འབུམ་དེ་ཅིག་ལུང་དེ་མར་ཞུ་བསྡད་པའི་སྐབས་སུ་ལ་ཡང་རིན་པོ་ཆེ་གི་གསུང་མང་པོ་ཅིག་ཕ་སྐད་ལ་བསྒྱུར་བཞག་པ་དེ་འདྲ་ཅིག་མང་ཆེ་ས་ཅིག་རེད་འདུག་དེ་ཚོ་ཅིག་ཉན་ཡོང་པའི་སྐབས་སུ་ལ་དངོས་གནས་དྲང་གནས་སྐྱབས་རྗེ་རྡོ་རྗེ་འཆང་ལ་སྐྱབས་རྗེ་རིན་པོ་ཆེ་ལ་ལྷག་པ་གི་དེ་ནས་ཅིག་ཡིད་ཆེས་དང་དད་པ་དང་སྤྲོ་བ་དང་ང་རང་གི་མི་ཚེ་འདི་གི་ནང་ལ་དེ་འདྲའི་གི་དགེ་བའི་བཤེས་གཉེན་ཁྱད་པར་དུ་འཕགས་པ་ཅིག་རྗེས་སུ་ད་མཇལ་རྒྱུ་གི་གོ་སྐབས་ཡོང་བ་དེ་ང་རང་གི་མི་ཚེ་འདི་དང་དེ་འདྲའི་ཅིག་སྐྱེ་དང་ཚེ་རབས་ཀུན་ཏུ་གི་དེ་ནས་ཅིག་འདུན་མ་ལེགས་པར་གྲུབ་འདུག་བསམ་པ་འདྲ་བོ་དེ་འདྲའི་གི་ཅིག་བསམ་བློ་དེ་ཡོང་ནས་ཡོང་ནས་འཁོར་བསྡད་ཀྱི་འདུག་དེ་འདྲ་ཡིན་དུས་རིན་པོ་ཆེ་གི་གསུང་ཟབ་མོ་དེ་ཚོ་ཅིག་ཕ་སྐད་ལ་བསྒྱུར་བཞག་པ་དེ་ཚོ་ཅིག་གཞན་གྱི་སྐད་རིགས་དང་དེ་ག་ནང་བཞིན་གྱི་ཅིག་ཡིག་རིགས་ལ་བསྒྱུར་ཐུབ་དེ་འདྲ་ཅིག་རེད་སོང་བ་ཡིན་ན་ནི་དེ་ཙམ་གྱིས་གི་དེ་ནས་ཅིག་ད་ནང་པ་སངས་རྒྱས་པ་ལ་ཟེར་ན་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་དད་པ་མི་བྱེད་རུང་ཅིག་ལས་རྒྱུ་འབྲས་ལ་ཡིད་ཆེས་མི་བྱེད་རུང་ཅིག་ད་དེ་འདྲ་ཅིག་ཡོང་ས་རེད་བསམ་པ་འདྲ་བོ་དེ་འདྲ་ཅིག་ང་རང་གི་ཅིག་སྣང་བ་འདྲ་བོ་དེ་འདྲ་ཅིག་བྱུང་སོང་། དེ་འདྲ་ཡིན་དུས་དེ་ནི་མ་འོངས་པ་ལ་དཔེར་ན་ང་རང་ཚོ་ཅིག་ཁྲ་འགུ་བའི་གདན་ས་གཞིས་བྱེས་གཉིས་ལ་ཡོད་པའི་གི་གདན་ས་གི་དེ་ནི་ཅིག་དབུ་འཛིན་རྣམ་པ་དང་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ལ་སོགས་པ་ཐམས་ཅད་ཀྱི་དེ་ནི་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་དེ་འདྲའི་གི་གསུང་ཟབ་མོ་དེ་ཚོ་ད་ཅིག་འཛམ་བུ་གླིང་ཕྱོགས་གྲུ་ཀུན་ཏུ་ཅིག་ཁྱབ་ཐུབ་པ་བྱུང་སོང་བ་ཡིན་ན་ནི་དེ་ནི་ཅིག་མི་ཚེ་འདི་གི་ནང་ལ་དེ་ལས་ལྷག་པའི་གི་དེ་ནི་ཅིག་ད་བྱ་བ་བཟང་པོ་ཅིག་ག་རེ་ཟེར་གི་རེད། ཡོད་ས་མ་རེད་བསམ་པ་འདྲ་བོ་དེ་འདྲ་ཅིག་སྣང་བ་ཅིག་ང་རང་ལ་ཤར་སོང་། དེ་འདྲ་ཡིན་དུས་དེ་ནི་མ་འོངས་པ་ལ་དེ་འདྲའི་གི་ཕྱག་ལས་གནང་ཡ་དང་ལྷག་པར་དུ་དེ་ནི་ཅིག་ང་རང་གི་ཅིག་གོ་ཐོས་དང་ཁ་ཤས་ཅིག་བལྟ་བསྡད་པའི་སྐབས་སུ་ལ་བླ་མ་དེ་ཚོ་དགོངས་པ་རྫོགས་ཚར་བའི་སྐབས་སུ་ལ་དེ་ནི་གསུང་རབ་ཕྱོགས་བསྒྲིགས་ཡིན་ཟེར་མཁན་འདྲ། ངའི་བླ་མ་རྩ་ཆེན་པོ་རེད་ཟེར་མཁན་འདྲ། ག་ས་ག་ལ་ཆོས་གསུང་ཡོད་རེད་ཟེར་མཁན་འདྲ་བོ་ད་དེ་འདྲའི་ཅིག་མང་པོ་ཅིག་ལ་བརྟེན་ནས་དེ་ནི་ཅིག་བླ་མའི་གི་གསུང་ད་ཅིག་ཚོ་རེ་བ་ཅིག་ཡང་གོ་སྒྲིག་སུ་ཐོབ་པ་ཡིན་ན་ཡང་སྒྲིག་གཞི་བཟོ་ནས་ཡང་ཅིག་སྒྲིག་ཐུབ་པ་ཡིན་ན་ཡང་དེ་ནི་དེང་གི་ལམ་མེད་པ་ལ་བརྟེན་ནས་དེ་ནི་ཅིག་ཚིག་སྐམ་པོ་མང་པོ་ཅིག་དེ་ག་ནང་བཞིན་གྱི་བསྡུ་རུབ་བྱས་བཞག་པ་རེད་མ་གཏོགས་པའི་གི་དེ་ལ་དེ་ནི་རྒྱབ་རྟེན་གྱི་ལམ་མེད་པ་དེ་ལ་བརྟེན་ནས་དེ་ནི་ཅིག་གཞན་གྱིས་བལྟས་ན་ཡང་ཅིག་ག་རེ་ཟེར་གི་རེད། ཅིག་ཤ་ཚ་བའི་གི་གནས་འདྲ། ང་རང་གི་ངོས་ནས་བལྟས་ན་ཡང་ངོ་ཚ་བའི་གི་གནས་སུ་གྱུར་བསྡད་པ་འདྲ་བོ། ད་ད་རིང་མ་ཡིན་པ་གཙོ་བོ་སྒྲུབ་པ་མཁན་རིན་པོ་ཆེ་ལྷ་ཡི་བུ་གི་དེ་ནི་ཐུགས་བསྐྱེད་བཀའ་དྲིན་ཀུན་སློང་དེ་ལ་བརྟེན་ནས་དེ་ནི་ཆོས་རྒྱལ་དབང་ཕྱུག་རྟོགས་ལྡན་མཆོག་དང་དེ་ག་ནང་བཞིན་གྱི་སྲིད་པ་རྡོ་རྗེ་བློ་བཟང་རྡོ་རྗེ་ལ་སོགས་པའི་གི་དེ་ནི་སྐུ་འཁོར་རྣམ་པའི་གི་དེ་ནི་ཕྱར་བ་གྲུ་འདེགས་དང་ལྷག་བསམ་རྣམ་དག་གི་ཐོག་ནས་ད་རིང་ང་རང་ཚོ་གི་གསུང་རབ་དེ་དེ་ནི་ཅིག་ག་རེ་ཟེར་ཕྱོགས་བསྒྲིགས་ཐོབ་པ་དང་དེ་ཐོབ་པ་དེ་ཡང་དེ་ཕལ་ཆེར་དེ་དེ་ནི་90%ཡར་ཟིག་གི་དེ་ནི་ཅིག་འདི་ལུང་དེ་ཆ་ཚང་ཐོབ་བསྡད་པ་དེ་འདྲ་ཡོད་པ་དེ་ད་དཔེ་མི་སྲིད་གི་ཅིག་ཧ་ལས་པོ་ཅིག་ངོ་ཚ་བོ་ངོ་ཚ་ནི་ངོ་ཚ་གི་གནས་དང་ཁྱད་པར་དུ་འཕགས་པ་དེ་ག་ནང་བཞིན་གི་དེ་འདྲ་ཅིག་རེད་འདྲ་བོ་དྲན་བསྡད་ཀྱི་འདུག་དེ་ནི་ཁ་སང་ང་རང་གི་གསུང་རབ་དེ་ཚོ་མཇལ་ནས་པོ་ཏི་232འོ་རེད་ཟེར་མཇལ་ཡོང་བའི་སྐབས་སུ་ལ་ད་དེ་གི་ལུང་ཆ་ཚང་ཅིག་ང་རང་ལ་ཡོད་པ་བསམ་པ་འདྲ་བོ་ཅིག་རིན་པོ་ཆེ་གི་གསུང་རབ་དེ་སོ་སོ་གི་སེམས་ལ་ཅིག་གནས་བསྡད་པའི་བཟོ་འདྲ། འདྲ་བོ་ཅིག་དེ་ལ་བརྟེན་ནས་ཅིག་རིན་པོ་ཆེ་དངོས་གནས་དྲང་གནས་དེ་གི་ཐུགས་རྗེ་བྱིན་རླབས་དེ་ང་རང་ལ་ཡོད་བསམ་པ་འདྲ་བོ་དེ་དེ་འཇིག་ཡོད་པ་ཡིན་ན། ད་དངོས་གནས་དྲང་གནས་ཅིག་ང་རང་གི་དཔེ་མི་སྲིད་ཅིག་ག་རེ་ཟེར་གི་རེད། སོ་སོ་གི་བརྩོན་འགྲུས་གི་འཇལ་ན་ནི་ད་རིན་པོ་ཆེ་གི་རྒྱབ་གསུངས་ཡོད་པའི་གི་དེ་གི་ད་ལྟ་ག་རེ་ཟེར་ལམ་དེ་ཚོ་ཆ་ཚང་ཡོད་ཚར་བ་ཡིན་དུས་ལ་དེ་ལ་ཅིག་ཕུན་སུམ་ཚོགས་པ་འདྲ་བོ་ཅིག་ཡོང་བསྡད་གི་འདུག་དེ་འདྲ་ཡིན་དུས། དེ་ནས་མ་འོངས་པ་ལ་ཡང་གུས་པ་ང་རང་ཡིན་ན་ཡང་ཅིག་རིན་པོ་ཆེ་གི་ད་གསུང་ཟབ་མོ་དེ་ཚོ་ཅིག་ལུང་ཡོད་པ་དེ་ཚོ་དེ་ག་ཚིག་ཐོག་ན་ཡང་གཞན་ལ་སྤེལ་ཡག་གི་དེ་འདྲ་གི་ཅིག་ག་རེ་ཟེར་གི་ར་གི་ཅིག་བསམ་བློ་འདྲ་བོ་དེ་འདྲ་ཅིག་གཏོང་བསྡད་གི་ཡོད། དེ་ནས་གདན་ས་འདི་ལ་ཡོད་པའི་ང་རང་ཚོ་ཁྲ་འགུ་བའི་ཁོངས་སུ་གཏོགས་པའི་གི་དེ་ནས་དགེ་སློང་དགེ་བའི་བཤེས་གཉེན་ལ་སོགས་པ་ཐམས་ཅད་ཀྱི་དེ་གི་ལུང་དེ་དེ་ནས་ཅིག་མི་རེ་རེ་གཅིག་པོ་ཅིག་ཉན་མཁན་ཡོད་ན་ཡང་དེ་གནང་ནས་དེ་ནས་དེ་ཁྱབ་སྤེལ་ཅིག་རེད་སོང་བ་ཡིན་ན་ནི། དེ་ནས་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་འཛམ་བུ་གླིང་ཕྱོགས་ཀུན་ཏུ་ཁྱབ་འགྲོ་བ་འདྲ་བོ་ད་དེ་འདྲ་ཅིག་རེད་འདྲ་བོ་དེ་འདྲ་དྲན་བསྡད་ཀྱི་འདུག་དེ་ནས་ངའི་ཁ་སང་བོད་ལ་ཡོད་པའི་སྐབས་སུ་ལ་ད་ལྟ་བེ་རི་དགེ་བཤེས་འགྱུར་མེད་ཀྱི་དེ་ནས་ཁོང་གི་ཅིག་བཀའ་སློབ་ཅིག་ང་རང་གི་ཉན་ཡིན། དེ་ནས་དཔེ་ཀློག་ཁ་སང་འཛམ་བུ་གླིང་གི་དེ་ནས་དཔེ་ཀློག་གི་ཉིན་མོ་དེ་ལ་ཁོང་གིས་གསུངས་ཡོད་རེད་འདུག་དེ་འདྲ་ཡིན་དུས་ཁོང་གིས་དཔེར་ན་དེ་ནས་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་གསུངས་པའི་གི་དེ་ནས་ཤེས་བྱ་མཛོད་ཀྱི་ཁྱད་ཆོས་དང་དེ་གི་ཡོན་ཏན་དང་དེ་གི་ནང་ལ་དེ་ནས་ཅིག་བཅུ་ཕྲག་རིག་པའི་གི་གནས་ཐམས་ཅད་མ་བསྡུས་པ་མེད་བསྡད་པ་འདྲ་བོ་དེ་འདྲ་ཅིག་གསུངས་པ་དང་། དེ་ལ་བརྟེན་ནས་དེ་ནས་ཁོང་གིས་དཔེར་ན་ང་རང་ཚོ་གི་དེ་ནས་ཅིག་འཛམ་བུ་གླིང་ལ་སུ་གཅིག་ལ་མེད་བསྡད་པ་འདྲ་བོ་ཅིག་བོད་གངས་ཅན་ལྗོངས་ལ་ཅིག་ཟེར་ན་འདྲ། མདོར་ན་ནི་ཧི་མ་ལ་ཡ་གི་མི་རིགས་དེ་ཚོ་ལ་ཅིག་ད་བག་ཆགས་བཟང་པོ་འཇོག་དགོས་ན་བག་ཆགས་ངན་པ་འཇོག་དགོས་ན་དེ་འདྲ་ཅིག་ཡོད་རེད། ག་རེ་རེད་ཟེར་ན་བཀའ་བསྟན་འགྱུར་ལ་སོགས་པ་དེ་ཚོ་དེ་ལོ་གཅིག་གི་དེ་ནས་དུས་གསུམ་ཚུགས་པོ་དེ་ཚོ་གི་མདང་དེ་ལ་ཅིག་བླ་མ་དགེ་བའི་བཤེས་གཉེན་དུ་ཟེར་ན། མདོར་ན་ནི་དགེ་འདུན་པ་དེ་ཚོ་ཅིག་དེ་ལ་འགྲོ་ནས་དེ་གི་ཡོན་འདྲ་བོ་ཅིག་ལེན་ནས་དེ་བར་ཅིག་ཚར་གཅིག་འདང་བཞག་པ་ཡིན་ན། དེ་གི་དེ་ནས་དཔེར་ན་ཅིག་ཡག་པོ་ཅིག་ཡོང་པའི་གི་ད་དད་པ་ཟེར་ན་འདྲ་མོས་གུས་ཟེར་ན་འདྲ། མདོར་ན་ཡིད་ཆེས་དེ་འདྲ་ཅིག་བཟང་པོ་གི་ཚོགས་ནི་དེ་འདྲ་ཅིག་ཡོད་རེད། ངན་པའི་གི་ཚོགས་ནི་དེ་གི་ནང་གི་ལྷ་བཟའ་ལེན་ཡ་དང་དེ་གི་རྗེས་ས་ག་རེ་ཡིན་པ་ལ་སོགས་པ་དེ་གང་ཡང་དེ་ནས་ལྟ་གི་མ་རེད་ཟེར་ནས་ཁོང་བཀའ་སློབ་ཅིག་གནང་སྟེ། ང་རང་འདྲ་བོ་ཡིན་ན་ནི་དེ་དངོས་གནས་ཅིག་སྙིང་ལ་སེམས་ལ་ཕན་པོ་འདྲ་བོ་དེ་འདྲ་ཅིག་སོང་། དཔེར་ན་དེང་སང་ང་རང་ཚོ་ཅིག་བོད་ལ་ཡིན་ན་ཡང་དགོན་སྡེ་ཁག་ལ་དེ་ནས་ཅིག་དུས་གསུམ་ཚུགས་པོ་དེ་ཚོ་གི་བཀའ་འགྱུར་འདོན་ཡ་དང་དབང་པོ་དོན་12་འདོན་ཡ་ཟེར་གི་འདྲ་བོ། གཟུངས་བསྡུས་འདོན་ཡ་ཟེར་གི་འདྲ་བོ། ད་དེ་འདྲའི་ཅིག་གི་རྗེས་ཆོས་ཀྱི་སྔོན་ཅིག་ལེན་ནས་དེ་ནས་ཁོ་རང་ཚོ་གི་དེ་ལ་ཅིག་ཡག་པོ་ཡིན་པའི་གི་ཁུལ་འདྲ་བོ་ཅིག་ང་རང་ཚོ་གི་ཡང་དེ་ལ་ཅིག་ད་སེམས་ཅན་གྱི་དོན་བྱེད་པའི་གི་ཁུལ་འདྲ་བོ་དེ་འདྲ་ཅིག་བསམ་བློ་གཏོང་གི་ཡོད་རེད་དེ། དོན་དམ་པ་ལ་དེ་གི་དེ་ནས་རྗེས་ས་དེ་ང་རང་ཚོ་གི་ཅིག་ག་རེ་ཟེར་གི་ཤེས་ཡ་གི་འབད་ཙམ་མ་ཟད་པ། དེ་ལ་བརྟེན་ནས་དེ་ནས་ཅིག་བླང་དོར་གྱི་ལྷུར་ལེན་པ་ལ་སོགས་པ་གང་ཡང་མེད་པ་དེ་འདྲའི་འདྲ་བོ་ཅིག་ཆགས་སོང་པ་ཡིན་ན་ནི་དེ་ནི་དཔེ་ཡག་པོ་ཡོད་མ་རེད་གསུང་གི་འདུག་དེ་འདྲ་ཡིན་དུས་སྤྱིར་བཏང་བེ་རི་དགེ་བཤེས་ཁོང་གི་གསུང་མང་པོ་ཅིག་ཉན་ཡིན། སྔོན་མ་རྒྱལ་བའི་དབང་པོ་ཀརྨ་པ་སྐུ་ཕྲེང་10་པ་ཁ་ཆག་རྡོ་རྗེ་གི་རྣམ་ཐར་ཅིག་གསུངས་འདུག་དེ་ནང་གི་དེ་ཉན་ཡིན་པའི་སྐབས་སུ་ལ་ང་རང་འདྲ་བས་ན་ནི་དངོས་གནས་ཅིག་ད་དགེ་བཤེས་ཁྱད་པར་དུ་འཕགས་པ་དངོས་གནས་ཀརྨ་པའི་གི་དེ་ནས་ཀརྨ་སྐུ་ཚེ་གི་ནང་ལ་བཅུ་པ་ཆོས་དབྱིངས་རྡོ་རྗེ་གི་སྐྱིད་སྡུག་ག་རེ་མྱོང་ཡོད་པ་དེ་རྒྱུ་རྐྱེན་གང་ལས་བརྟེན་ནས་ཡོང་བསྡད་པ་ལ་སོགས་པ་དེ་ཚོ་དེ་དངོས་གནས་རང་བཞིན་དངོས་པོ་དེ་འདྲ་ཅིག་བརྗེད་སོང་བསམ་ས་འདྲ་བོ། དེ་ལ་བརྟེན་ནས་དེ་ནི་ཁོང་ལ་ཅིག་དད་པ་ཟེར་ན་འདྲ་སྤྲོ་བ་ཟེར་ན་འདྲ། མདོར་ན་ནི་ཁོང་ཅིག་མཇལ་ན་བསམ་པ་འདྲ་བོ་དེ་འདྲ་ཅིག་བསམ་བློ་ཅིག་བྱུང་སོང་། དེ་ཡིན་ན་ཡང་ད་ད་རིང་སྐྱབས་རྗེ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མཇལ་བསྡད་པ་ཅིག་འདུག་དེ་འདྲ་ཡིན་དུས་དཔེར་ན་ང་རང་གི་ལྟ་བསྡད་པའི་སྐབས་སུ་ལ་དེང་སང་ཅིག་ད་ལོ་20་དང་30་མང་པོ་ཅིག་ལ་ཐོས་བསམ་བྱས་ཚར་བའི་སྐབས་སུ་ལ་དེ་ནི་ལོ་རྒྱུས་དེ་ཚོ་ཤེས་ཡོང་བའི་སྐབས་སུ་ལ་སྔ་མ་སྦས་བཞག་པ་དེ་ཚོ་རང་བཞིན་དེ་ག་རང་ཕར་སྦས་ནས་ཤེས་བསྡད་པ་མ་གཏོགས་པའི་གི་དེ་ནི་རང་བཞིན་ག་རེ་ཡིན་པ་དེ་མ་ཤེས་བསྡད་པ་འདྲ་བོ་ད་དེ་འདྲའི་ཅིག་ཡང་ཚོར་བསྡད་ཀྱི་འདུག་དེ་འདྲ་ཡིན་དུས་དེ་ནས་མ་འོངས་པ་ལ་ང་རང་ཚོ་གི་རིན་པོ་ཆེ་གི་གསུང་རབ་ཟབ་མོ་དེ་ཚོ་དེ་ཅིག་ཆོས་ཁང་ནང་ལ་ཡང་བསྒྲིགས་བཞག་པ་འདྲ་བོ་མ་ཡིན་པ། མདོར་ན་ནི་ཅིག་ང་རང་གི་ངོས་ནས་ཡིན་ན་ཡང་བོད་ལ་ད་སྤྱིར་བཏང་ཅིག་སོ་སོ་གི་འཇོན་ཐང་དུ་དཔག་པའི་གི་ཐོག་ནས་རིན་པོ་ཆེ་གི་གསུངས་བཞག་པའི་གི་ཕ་སྐད་ཀྱི་དེབ་དེ་ཚོ་དེ་གསུང་རབ་དེ་ཚོ་དེ་ཅིག་ང་རང་ཚོ་འཇིག་རྟེན་ཕལ་བའི་གི་ཟེར་ན་འདྲ། མདོར་ན་ནི་འཇིག་རྟེན་ད་ལྟ་ག་རེ་ཟེར་སྤྱི་ཚོགས་ནང་ལ་མར་སྤེལ་ཐུབ་ཡ་འདྲ་བོ་འབད་བརྩོན་བྱེད་ཀྱི་ཡིན་ལ། ཁྱེད་རྣམ་པ་གིས་དེ་དང་དེ་ནང་བཞིན་ཅིག་གནང་བཞག་པ་ཡིན་ན་ནི་དེ་ནི་རིན་པོ་ཆེ་གི་གསུང་གི་མཛད་པ་འཕྲིན་ལས་དེ་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་རེད་བསམ་པ་འདྲ་བོ་དང་། དེ་ཙམ་མ་ཡིན་པའི་གི་དེ་ནི་ཅིག་ཡིག་རིགས་དང་སྐད་རིགས་མང་པོ་ཅིག་ལ་ཕར་སྐད་རིགས་མང་པོ་ཐོག་ལ་ཅིག་སྤེལ་ཐུབ་པ་དང་བསྒྱུར་ཐུབ་པ་དེ་འདྲ་བྱས་སོང་བ་ཡིན་ན། དེ་ནི་རིན་པོ་ཆེ་གི་སྐུ་ཡི་གི་རྣམ་འཕྲུལ་དེ་དཔེར་ན་དེ་ནི་ཅིག་དཔེར་ན་ཉི་ཧོང་འདྲ་བོ་དང་ཀོ་རི་ཡ་འདྲ་བོ་དང་དེ་ག་ནང་བཞིན་གི་དེ་ནི་ཅིག་རྒྱ་གར་ག་ས་ག་ལ་དེ་ནི་རིན་པོ་ཆེ་སྐུ་དངོས་སུ་བཞུགས་བསྡད་པ་འདྲ་བོ་དེ་འདྲའི་ཅིག་གི་མཛད་པ་འཕྲིན་ལས་དེ་ཡོང་བསྡད་ཀྱི་རེད་བསམ་པ་འདྲ་བོ། ད་དེ་འདྲའི་ཅིག་ཞུ་གིན་གི་དེ་འདྲ་ཡིན་དུས་དེ་ནི་ད་དང་ད་ལྟ་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་འདྲ་བོ་ཅིག་ཡིན་ན་ནི་རིན་པོ་ཆེ་གི་དེ་ནས་ད་ལྟ་སྐུ་ཡི་སྙུང་གཞི་བཞེས་པ་ནས་བཟུང་སྟེ་དེ་ནས་སྐུ་གདུང་ཞུགས་འབུལ་དང་དེ་ག་ནང་བཞིན་གྱི་གསུང་རབ་དགོངས་འགྲེལ་ལ་སོགས་པ་ཐོག་མཐའ་བར་གསུམ་ལ་དེ་ནས་ཐུགས་ཁུར་རྒྱབ་སྐྱོར་བསམ་གྱིས་མི་ཁྱབ་པ་གནང་བསྡད་པ་དེ་ཚོ་ལ་སྙིང་ཐག་པ་ནས་དེ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་དེ་འདྲ་ཞིག་ཞུ་ཡ་ཡིན། དེ་ནས་ད་ལྟ་ སྒྲུབ་པ་མཁན་རིན་པོ་ཆེ་ལྷ་ཡུལ་པ་གི་ཐུགས་བསྐྱེད་སྨོན་ལམ་བཀའ་དྲིན་ལ་བརྟེན་ནས་ད་རིང་རིན་པོ་ཆེ་གི་གསུང་རབ་ཀྱི་ལུང་ཡོངས་རྫོགས་དེ་དེ་ནས་དཔེར་ན་ང་རང་འདྲ་བོ་ཅིག་ཡིན་ན་ཡང་ད་རྗེས་ནས་ལུང་ཁ་ཤས་ཀྱི་ཚུན་ལོ་ནས་དཔེར་ན་རྩོད་སྒྲུབ་མཛད་མ་ཐུབ་པ་དེ་འདྲ་ཅིག་ལུང་མ་ཐུབ་པས་ད་ལྟ་ཡོད་བསྡད་པ་ཆ་ཚང་དེ་དེ་ནས་ད་ལྟ་ཐོབ་སོང་། དེ་འདྲ་ཡིན་དུས་དེ་ལ་བཀའ་དྲིན་ཆེ་དང་། དེ་ནས་མ་འོངས་པ་ལ་ཡང་ག་རེ་ཟེར་གི་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་དང་དེ་ག་ནང་བཞིན་གྱི་ཡང་སྲིད་ཉི་མ་གཞོན་ནུ་དེ་དེ་ནས་ཅིག་འགལ་རྐྱེན་བར་ཆད་གང་ཡང་མེད་པ་ད་ནི་བདག་ཅག་རྣམས་ཀྱི་གི་མཆོད་ཡུལ་མེད་དུ་མཇལ་བའི་གི་དེ་ནས་སྐལ་བ་བཟང་པོ་དེ་ད་མྱུར་བ་ཉིད་དུ་འཆར་བར་ཤོག་ཟེར་ནས་དེ་ནས་ང་རང་གི་གསོལ་འདེབས་དང་རིན་པོ་ཆེ་གི་དེ་ནང་བཞིན་ཐུགས་བསྐྱེད་སྨོན་ལམ་གནང་རོགས་ཞེས་ཞུ་ཡ་ཡོད། སྐུ་ཚེ་ཞབས་པད་བརྟན་རིན་པོ་ཆེ།